སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་བཞིན་སྤྱི་ལོ་2023ལོ་གི་ཟླ་བ་3པ་གི་ཚེས་པ་15ནས་ཚེས་པ་25གི་བར་ཉི་མ་10ཐམ་པ་གི་རིང་འཚོགས་བཞིན་པ་དེ། དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་གི་གྲོས་ཚོགས་ཚོགས་ཁང་དུ་དངོས་སུ་དབུ་འཛུགས་གནང་སོང་ལ། ད་ལན་གྱི་གྲོས་ཚོགས་ཚོགས་དུས་འདི་གི་སྟེང་གཙོ་ཆེ་ཤོས་རྩིས་ལོ་2023དང་རྩིས་ལོ་2024ལོ་གི་སྔོན་རྩིས་ཀྱི་སྐོར་གཏན་འབེབས་བྱེད་ཀྱི་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་སྔ་མ་གི་ཐོག་ཏུ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་བསྐོ་གཞག་དང་འབྲེལ་བ་གི་ཐོག་གི་བཅའ་ཁྲིམས་བསྐྱར་བཅོས་དེ་གནང་ཐུབ་མེད་པར་བརྟེན། ད་རེས་གྲོས་ཚོགས་འཐུས་མི་མང་པོ་ཟིག་གི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་དེ་འགྲོ་ཐུབ་ཡག་གི་རེ་བ་གནང་གི་འདུག། ད་ལྟ་ལས་རིམ་ཆ་ཚང་བ་ཅིག་ག་རེ་ཡོད་མེད་ད་ཤེས་མ་སོང་། ཡིན་ནའི་བཀའ་ཤག་ངོས་ནས་བཅའ་ཁྲིམས་བསྐྱར་བཅོས་འཁྱེར་དགོས་ཡ་དེ་ང་ཚོ་འཁྱེར་འགྲོ་གི་ཡོད། དེ་ནང་བཞིན་བྱས་ནས་སྒྲིག་གཞི་བསྐྱར་བཅོས་ཁག་ཅིག་དེ་སྔོན་གྲོས་ཚོགས་ལ་ཡ་འཁྱེར་མ་ཐུབ་པ་དེ་ག་དེ་འཁྱེར་འགྲོ་ཡ་དང་། ད་ལྟ་དཔལ་འབྱོར་དང་འབྲེལ་བའི་ཡང་སྒྲིག་གཞི་བསྐྱར་བཅོས་ཁག་ཅིག་ད་རིང་གྲོས་ཚོགས་དེ་ནང་སླེབས་ཀྱི་ཡོད་རེད། དེ་གའི་རིམ་པ་དེ་སླེབས་ཡོང་གི་རེད། དེ་ནང་བཞིན་བྱས་ནས་དེ་སྔོན་ལ་གྲོས་ཚོགས་ནང་གྲོས་ཆོད་ག་རེ་ཚོགས་ཆུང་བཙུགས་ཡ་གི་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐོར་དེ་ད་རིང་སྙན་ཐོ་ཐོན་ཡོང་གི་རེད་མཐའ་མ་དེ། དེ་ནང་བཞིན་ཕལ་ཆེར་མང་གཙོ་རྩིས་ཁྲ་ཚོགས་ཆུང་སྙན་ཐོ་ཡོད་པའི་སྐད་ཆ་ཞིག་གོ་གི་འདུག། དེ་འདྲ་རེད། དེ་མ་ཡིན་པའི་གཞན་པ་ད་མང་ཆེ་ཅིག་སྔོན་རྩིས་ལས་རིམ་ཐོག་ལ་ཡ་འགྲོ་ཡ་ཆགས་ཀྱི་རེད་ཞུ་ཡ། ད་ང་ཚོ་ད་ལྟའི་ཆ་ལ་གནས་སྟངས་ཛ་དྲག་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ང་ཚོ་ད་ཕྱི་རྒྱལ་སྤྱི་འཐུས་རེད། ང་ལྷག་པར་དུ་ཡུ་རོབ་སྤྱི་འཐུས་གཉིས་ཀྱི་ཐོག་ནས་ད་ལྟ་ང་ཚོ་ད་ཁྲིམས་ཞིབ་པའི་གི་ཐོག་ནས་ད་བསྐོ་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་དུས། འདི་གི་ཆ་རྐྱེན་འདི་ཐོག་ནས་ང་ཚོ་འདུག་སེ་བྱས་ཅིག་ཡ་སྙན་སེང་ཞུས་བཞག་ཡོད་རེད། འདི་ཐོག་ལ་ཅིག་མ་ཅིག་བབས་བྱས་གང་ལྟར་ད་ལན་གྲོས་ཚོགས་འདི་གི་ཐོག་ནས་ཁྲིམས་ཞིབ་པའི་གི་གནས་སྟངས་ཐོག་ཅིག་ཨ་ནི་ང་ཚོ་བསྐོ་ཐུབ་པ་བཟོ་དགོས་ཀྱི་འདུག་ཞེས་འདི་འདྲའི་གི་འཆར་གཞི་ཅིག་ཡོད་རེད། ཁྲིམས་ཞིབ་ཁང་དེ་འཐུས་ཚང་བ་ཞིག་མེད་པ་ཡིན་ན། ཁོ་དམངས་གཙོ་ཀ་བ་གསུམ་གྱི་བརྗིད་ཉམས་སྟངས་འཛིན་དེ་འཛིན་སྐྱོང་དང་ཨ་ནི་གྲོས་ཚོགས་བར་ལ་སྟངས་འཛིན་བྱེད་མཁན་དེ། བཅའ་ཁྲིམས་སྲུང་སྐྱོབ་བྱེད་མཁན་དེ་ཁྲིམས་ཞིབ་ཁང་ཡིན་པའི་ཆ་ནས། ཁྲིམས་ཞིབ་པ་དེ་གང་མགྱོགས་མགྱོགས་བྱུང་ཐུབ་ཡ་དེ་ང་ཚོ་བོད་མི་སྒྲིག་འཛུགས་ད་ལྟ་ཛ་དྲག་གི་དགོས་མཁོ་དང་སེལ་དགོས་པའི་དཀའ་ངལ་ཞིག་ཡིན་ཙང་ན། ད་མི་མང་གི་འོས་ཤོག་ཞིག་བླུགས་ཙང་དེ་ལ་འགན་ཞིག་འཁྱེར་ནས་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་ཡིག་དེ་ཚོ་འཁྱེར་ཡོང་ཡིན་ནོ། ད་ང་རང་འདྲ་བོ་ན་རེ་བ་ག་རེ་རྒྱག་གི་རེད་ཟེར་ན། ད་རྒྱ་ཆེའི་མང་ཚོགས་ཡིན་པ་ཡིན་ན་འདྲ་སུ་ཡིན་ན། ད་ཅིག་རེ་བ་ཉག་གཅིག་དེ་ག་རེ་ང་རང་ངོས་ནས་ངོས་འཛིན་ཞུས་ཡོད་ཟེར་ན། ད་ཁྲིམས་ཞིབ་པ་ཆེ་བ་གི་གོ་ཡུལ་དེ་སྟོང་པ་ལྷག་ནས་རྒྱུན་རིང་པོ་ཞེ་དྲག་ཕྱིན་པ་རེད། དེ་དང་འབྲེལ་བའི་གི་ད་ཅིག་ཨ་ནི་ཆ་རྐྱེན་དེ་ཚོ་ནོར་འཁྲུལ་བར་ཆོག་ཆེ་དགོས་ན་འདྲ། ཡང་ད་ག་ནང་བཞིན་ད་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཅིག་བཙུགས་ཐུབ་དགོས་ཡ་དེ་ཚོ་ད་སྐབས་སུ་བབས་པའི་ཁ་ཚ་དགོས་གཏུགས་ཀྱི་ནི་ལས་ཀ་རེད་བསམ་གི་ཡོད། ད་གཙོ་བོ་དེ་ད་རྣམ་པ་ཚང་མ་གིས་མཁྱེན་གྱི་ཡོད་རེད། ད་དངུལ་རྩིས་ཀྱི་གྲོས་ཚོགས་ཆགས་བསྡད་ཡོད་རེད། ཨ་ནི་ཅིག་དབུས་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་གི་ད་དངུལ་རྩིས་གཏན་འབེབས་བྱེད་ཡ། གཏོང་ལེན་ཁྲིམས་འཁེལ་ཡ་དེ་ཚོ་རེད། ཨ་ནི་ད་ཅིག་བཅའ་ཁྲིམས་བསྐྱར་བཅོས་ད་ལྟ་ཡོད་མེད་ལབ་ནས་ད་ལྟ་གསལ་པོ་ཞིག་མི་འདུག། ད་བཅའ་ཁྲིམས་བསྐྱར་བཅོས་སླེབས་འོང་དུས་ཙམ་པ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཅིག་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་འདུག་ནི་ལྟ་ནི་ཡང་བསྐྱར་ང་ཚོ་བསམ་བློ་བཏང་དགོས་ཡ་ཞིག་རེད་བསམ་གྱི་འདུག། དེ་བཅའ་ཁྲིམས་བསྐྱར་བཅོས་འགྲོ་གི་རེད་ལབ་ཐུབ་ཀྱི་མ་རེད། འགྲོ་གི་མ་རེད་ལབ་ཐུབ་ཀྱི་མ་རེད། འགྲོ་དགོས་ཡ་ཅིག་ཏན་ཏན་རེད་འདོད་རེད། ད་གནད་དོན་མང་པོ་ཅིག་ལ་ལྟ་ནས་ང་ཚོ་བསྐྱར་བཅོས་བྱེད་དགོས་ཡ་གི་གནད་དོན་ཅིག་ཆགས་སོང་ན་བསྐྱར་བཅོས་བྱེད་དགོས་ཀྱི་རེད། ང་ཚོ་ཁྲིམས་བཟོ་ལས་ཁུངས་ཁྲིམས་བཟོ་ནས་བསྡད་བསྡད་ཡོད་ཙང་ང་ཚོ་ཁྲིམས་བཟོ་གི་མིན་ལབ་ས་ལམ་ཁ་གང་ཡོད་མ་རེད་བསམ་གྱི་འདུག། བཞུགས་སྒར་རྡ་རམ་ས་ལ་གི་གངས་ཅན་སྐྱིད་གཤོངས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་མདུན་ཐང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།